ད་རིང་ཕྱི་ཟླ་5་པའི་ཚེས་3་སྟེ། རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོ་དང་བསྟུན། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་། བོད་ཀྱི་གསར་འགོད་མཐུན་ཚོགས་གཉིས་ཀྱི་ཟུང་འབྲེལ་ཐོག་ནོར་བུ་གསོལ་མགྲོན་ཁང་དུ། རྒྱ་ནག་གི་དབང་སྒྱུར་འོག་ནས་བོད་ནང་གི་གསར་འགོད་རང་དབང་དང་འགྲུལ་སྐྱོད་བཀག་སྡོམ་གྱི་བརྗོད་གཞིའི་ཐོག་བགྲོ་གླེང་གོ་སྒྲིག་གནང་བ་བརྒྱུད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་ལ་བོད་ནང་གི་འགྲུལ་སྐྱོད་རང་དབང་གི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་ཐབས་ཀྱི་ཁྲིམས་སྒྲིག་མྱུར་དུ་མཚམས་འཇོག་དགོས་པའི་གནོན་ཤུགས་སྤྲད་དགོས་པ་མ་ཟད། རྒྱ་ནག་གཞུང་གིས་ངེས་པར་དུ་ཕྱི་ཡི་གསར་འགོད་པ་དང་འགྲོ་བ་མིའི་ཐོབ་ཐང་ལ་དོན་གཉེར་གནང་མཁན་ཚོ་སྲིད་གཞུང་གི་ལྟ་རྟོག་གང་ཡང་མེད་པར་རང་དབང་གི་ཐོག་ནས་བོད་ནང་འགྲུལ་སྐྱོད་བྱེད་དུ་འཇུག་དགོས་པའི་འབོད་སྐུལ་ཞུས་སོང་། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་བོད་ཀྱི་གསར་འགོད་མཐུན་ཚོགས་གཉིས་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་ལྗོངས་ཀྱི་འབྲེལ་འཛིན་གནང་ནས་བོད་ནང་གི་འགྲུལ་སྐྱོད་རང་དབང་གི་ཐོབ་ཐང་ཁག་རྩིས་མེད་རྡོག་རོལ་གཏོང་ཐབས་ཀྱི་ལག་བསྟར་ཁྲིམས་སྒྲིག་གཞི་ཁག་མཚམས་འཇོག་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད། དེ་ཡང་མཛད་སྒོའི་ཐོག་མར་བོད་དུ་གསར་འགོད་ཀྱི་ཉམས་མྱོང་ཡོད་པའི་མཚོ་སྔོན་བརྙན་འཕྲིན་ཁང་གི་གསར་འགོད་པ་ཟུར་པ་སྒྲོལ་མ་ལགས་དང་། རྒྱ་ནག་ཏུ་ལོ་མང་བཞུགས་མྱོང་ཡོད་པའི་South China Morning Post གི་གསར་འགོད་པ་Paul Mone ལགས་དང་། དེ་བཞིན་ཕ་ལྷ་འཁྲབ་སྟོན་གྱི་འཁྲབ་ཁྲིད་པ་Abhishek Majumdar ལགས་བཅས་ལ་བོད་ནང་གི་གསར་འགོད་རང་དབང་དང་འབྲེལ་བའི་བཅར་འདྲི་ཞུས་པའི་བརྙན་ཐུང་ཞིག་གཟིགས་འབུལ་ཞུས་སོང་བ་མ་ཟད། བོད་རང་བཙན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གཙོ་སྐྱོང་འོག་འདི་ག་རླུང་འཕྲིན་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་བསྟན་འཛིན་དཔལ་སྒྲོན་ལགས་དང་། བོད་ཀྱི་དུས་བབ་སྤྱི་ཁྱབ་རྩོམ་སྒྲིག་པ་པད་མ་མཚོ་ལགས། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་ནས། བོད་ནང་གསར་འགོད་རང་དབང་གི་གནས་བབ་དང་གསར་འགྱུར་རྒྱུས་ལོན་གནང་སྐབས་གདོང་ལེན་བྱེད་དགོས་པའི་གནད་དོན། དེ་བཞིན་རྒྱ་ནག་གི་སྤྱི་ཚོགས་དྲ་རྒྱའི་ཐོག་དམ་དྲག་སོགས་ཀྱི་སྐོར་ལ་གཏམ་བཤད་ཀྱི་ལས་རིམ་དང་བགྲོ་གླེང་བཅས་གནང་སོང་། གལ་ཆེན་པོ་རེད་དེ། དེའི་ནང་དུ་ཨ་ནི་ངེས་པར་དུ་ད་དེ་ཚོ་ལ་ཡིད་དབང་འཕྲོག་ཡ་ཡོད་རྒྱུ་ཟེར་བས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི། བོད་ནང་གི་གནས་ཚུལ་ཚུར་རྒྱུས་ལོན་བྱེད་ཡ་དེ་ཁག་པོ་ཆགས་ཡོད་དུས་ཙམ་པ་ལ། གཅིག་ད་གནས་ཚུལ་ཁག་པོ་གཅིག་པོ་ཙམ་མ་རེད། སྐབས་རེ་གནས་ཚུལ་རག་པ་ཡིན་པ་ཡིན་ནའི་གནས་ཚུལ་དེ་ཁུངས་ལྡན་ཡིན་མིན། ད་ཁུངས་ལྡན་ཡིན་མིན་དེ་རྩད་གཅོད་བྱས་བྱས་ད་ཁུངས་ལྡན་རེད་ཤག་བསམ་ནས་གདེང་ཚོད་རྙེད་པ་ཡིན་པ་ཡིན་ནའི་གནས་ཚུལ་དེ་བཏང་པ་ཡིན་ན། ད་འདི་གིས་སུ་ལ་གནོད་སྐྱེལ་གྱི་རེད། དོ་བདག་གི་ནང་མི་ལ་གནོད་སྐྱེལ་གྱི་རེད་པས། དོ་བདག་གི་ད་སྲུང་སྐྱོབ་དེའི་སྒང་ལ་ང་ཚོས་ཀྱི་བསམ་བློ་བཏང་དགོས་ཡ་གི་གནད་དོན་གཅིག་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་བོད་ནང་གི་བོད་མི་གཅིག་གིས་ད་ངོ་རྒོལ་སྐད་འབོད་བྱས་པ་ཡིན་ན་ཡང་གནས་ཚུལ་ག་འདྲ་ཅིག་བྱུང་བ་ཡིན་ནའི། འདི་གསར་འགྱུར་དེ་བཏང་པའི་སྐབས་ལ་ད་ང་རང་ཚོ་ལ་ལྗིད་ཁོག་ཞིག་སླེབས་ཀྱི་འདུག་ཨ། ད་གསར་འགྱུར་དེ་བཏང་ཡ་དེ་གལ་ཆེ་གི་རེད་པས། ཡང་ན་དོ་བདག་དེའི་གི་ད་སྲུང་སྐྱོབ་དེ། ད་དོ་བདག་དེའི་གི་ད་སྲུང་སྐྱོབ་དེ་གལ་ཆེ་ཆགས་ཀྱི་རེད་པས། རྩ་དོན་གལ་ཆེ་ཆགས་ཀྱི་རེད་པས། འདི་ད་དྲི་བ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་ད་རྒྱ་ནག་གི་ད་དམ་དྲག་གི་ཤུགས་ཆེ་རུ་ཆེ་རུ་འགྲོ་བའི་སྐབས་ལ། ད་རླུང་འཕྲིན་ལས་ཁང་ཚོ་ཡིན་པ་ཡིན་ནའི་གསར་འགྱུར་བརྒྱུད་ལམ་ཚང་མས་ཀྱི་སོ་སོ་སོའི་གི་ནུས་པ་བཏོན་བྱས་ད་དེ་ལ་ཅིག་གདོང་ལེན་བྱེད་ཡས་ཀྱི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད་དེ། གླགས་འཁེལ་གྱི་ཡོད་མ་རེད། ད་ད་ལྟ་དུས་ཚོད་ཅིག་ལ་ད་གང་ལྟར་ང་རང་ཚོའི་རླུང་འཕྲིན་ལས་ཁང་ཡིན་ནའི་རེད། གསར་འགྱུར་ལས་ཁང་ཚང་མ་མར་མཉམ་འབྲེལ་གྱི་ནུས་པ་ཅིག་བཏོན་བྱས་ནས་ང་རང་ཚོས་ཀྱི་ད་རྒྱ་ནག་ལ་གདོང་ལེན་བྱེད་ཐུབ་ཀྱི་འདུག་ག་འདྲས་བྱེད་ཀྱི་འདུག་དེ་འདྲའི་སྒང་ལ་བསམ་བློ་བཏང་ཡས་ཀྱི་ཁོ་དུས་ཚོད་ཅིག་སླེབས་ཤག་བསམ་པ་ཞིག་དྲན་གྱི་འདུག་ད་དེ་རིང་ང་ཚོས་འདི་ལ་འཛོམས་ནས་ཅིག་རྒྱལ་སྤྱིའི་གི་གསར་འགོད་རང་དབང་གི་ཉིན་མོ་དེ་སྲུང་བརྩི་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ང་ཚོ་འདི་ལ་འཛོམས་བསྡད་པ་དེ་ཚོ་ཚང་མ་སྐྱབས་བཅོལ་བ་རྐྱང་རྐྱང་དང་། ཨ་ནི་ང་ཚོ་ག་དུས་ཡིན་ནའི་སྐད་ཆ་ཚིག་གཅིག་བཤད་ནས་ང་ཚོ་མང་ད་བྱུང་ན་མ་བྱུང་ན་ང་ཚོ་བོད་ནང་གི་བུ་མོ་ཚོ་གི་བདེ་སྡུག་དེ་རྒྱལ་སྤྱིའི་སྒང་ལ་སྐྱེལ་མཁན་གྱི་མི་ཅིག་ཆགས་བསྡད་ཡོད་བསམ་ཡ་དེ་འདྲའི་གི་བསམ་བློ་ཅིག་འཁྱེར་གྱི་ཡོད་པ་ནང་བཞིན་གྱི་དེ་རིང་ང་ཚོ་འདི་ལ་འཛོམས་པའི་སྐབས་སུ་རང་དབང་གི་ཉིན་མོ་ཅིག་སྲུང་བརྩི་བྱེད་ཀྱི་མེད་པ། རང་དབང་མེད་པའི་གི་ཉིན་མོ་ཅིག་ང་ཚོ་འདི་ནས་ད་རྒྱ་ནག་གཞུང་གི་གསར་འགོད་པ་གསར་འགོད་རང་དབང་ལ་བཙན་གནོན་དམ་དྲག་ཐེབས་པ། གསར་འགྱུར་བརྒྱུད་ལམ་ལ་ཨ་ནི་མི་མང་མགོ་སྐོར་དང་བསླུ་བྲིད་བཏང་ཡག་གི་བེད་སྤྱོད་དེ་འདྲ་ཞིག་བཏང་བཞིན་པའི་གི་ཨ་ནི་ཅིག་སྡུག་སྐད་འབྱིན་པའི་གི་ཉི་མ་ཅིག་ཆགས་བསྡད་ཡོད་རེད། དེ་རིང་བོད་ནང་གི་བུ་མོ་ཚོ་ཉི་མ་དེ་རིང་ཡར་ཐོན་བྱས་ང་ཚོ་ལ་གསར་འགོད་ཀྱི་རང་དབང་ཡོད་མ་རེད། ང་ཚོ་སྨྲ་བརྗོད་ཀྱི་རང་དབང་ཡོད་མ་རེད་ཟེར་ཡག་གི་གོ་སྐབས་དེ་ཡོད་མ་རེད། ད་ང་ཚོ་དེ་རིང་འདི་ལ་འཛོམས་ནས་བོད་ནང་གི་བུ་མོ་ཚོ་ལ་ཡང་སྨྲ་བརྗོད་ཀྱི་རང་དབང་ཡོད་མ་རེད། གསར་འགོད་ཀྱི་རང་དབང་ཡོད་མ་རེད་ཟེར་ནས་སྐད་རྒྱག་ཡ་དང་སྡུག་སྐད་རྒྱག་ཡ་གི་ཉི་མ་ཅིག་རེད། རྒྱལ་སྤྱིའི་ནང་ལ་བསམ་བཏང་པ་ཡིན་ན། Internet Service Provider ལབ་ཡ་ད་དྲ་རྒྱའི་གི་ད་མ་ལག་མཁོ་འདོན་པ། ད་འདི་རྒྱ་ནག་ཁོ་རང་ཚོ་གི་གཞུང་གིས་སྟངས་འཛིན་བྱེད་ཀྱི། དབུས་གཞུང་གིས་སྟངས་འཛིན་བྱས་པ་ཡིན་ན་ཨ་ནི་ཅིག་དྲ་རྒྱ་ནང་ལ་ག་རེ་བྲིས་པ་ཡིན་པའི་རེད། གནས་ཚུལ་ག་རེ་གོ་ཡོད་པ་ཡིན་ནའི་རྒྱ་ནག་དབུས་གཞུང་ལ་ཐད་ཀར་སྤྲད་དགོས་ཡ་ཅིག་དེ་འདི་ཙམ་པ་ད་རྒྱ་ནག་དམིགས་བསལ་གྱི་ཁྲིམས་འདི་ཡིན་ཟེར་བྱས་ད་ལྟ་བར་དུ་སྟོན་ཡ་ཞིག་ཡོད་མ་རེད། ལོ་རྟག་པར་ཞིག་ལ་ཁྲིམས་བསྐྱར་བཅོས་བྱས་བྱས་ཁྲིམས་གསར་བ་གསར་བ་བཟོས་བསྡད་ཡོད་ར། ད་ད་ལོ་རུ་ཆ་མཚོན་པ་ན་རྒྱ་ནག་གཞུང་གིས་དམིགས་བསལ་གྱི་དྲ་རྒྱའི་ཁྲིམས་གཏན་འབེབས་བྱས་བྱས། ད་དྲ་རྒྱའི་ཁྲིམས་ནང་ལོགས་ལ་གཏན་འབེབས་བྱེད་རྒྱུ་དེ་ནང་ལོགས་ལ་ང་ཚོས་གནས་ཚུལ་མར་འཚོལ་ཞིབ་བྱས་པ་ཡིན་པ་ཡིན་ན་ཨ་ནི་ཅིག་རྒྱལ་སྤྱིའི་གི་དྲ་བ་སུ་ཡིན་པ་ཡིན་ན་རྒྱ་ནག་ནང་ལོགས་ལ་ད་ཅིག་དྲ་ཚིགས་ཡིན་པ་ཡིན་ནའི་རེད། དྲ་རྒྱ་བེད་སྤྱོད་བྱེད་དགོས་ཡོད་པ་ཡིན་ན་ཨ་ནི་དེ་གའི་ཚང་མ་རྒྱ་ནག་གཞུང་གི་ཆོག་མཆན་དགོས་ཡོད་པ་མ་ཚད་རྒྱ་ནག་གཞུང་ནང་ལོགས་རྟེན་གཞི་བྱས་པ་ཡིན་པ་ཡིན་ན་གནས་ཚུལ་གང་ཚང་རྒྱ་ནག་གཞུང་ཕར་སྤྲད་དགོས་ཡ། ད་གལ་སྲིད་དེ་གའི་གནས་ཚུལ་དེ་གའི་རྒྱ་ནག་གཞུང་སྤྲད་ཡོད་པ་ཡིན་ན་ནི་ཅིག་རྒྱ་མིའི་ངོས་ནས་ད་གནས་ཚུལ་ཚང་མ་ཧ་གོ་ཐུབ་པ་ཞིག་དེ་ཡིན་དུས་ཙམ་པ་ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཚོང་འབྲེལ་བྱེད་མཁན་སུ་ཡིན་པ་ཡིན་ནའི་ད་རྒྱ་ནག་འདྲ་ཆ་བཞག་ན་ཚོང་འབྲེལ་ལམ་ཁ་ཆེ་ཤོས་འདི་རེད། དེ་ལས་འདི་ནང་འཛུལ་ཡས་ལ་འདོད་པ་ཡོད་རེད། དེ་ལས་ད་བསམ་བློ་གཉིས་པ་བཏང་བྱས་ད་དངངས་སྐྲག་སྐྱེས་བྱས་རྒྱ་ནག་ནང་འཛུལ་ཡས་ལ་ནི་ཁོང་ཚོས་ཀྱི་ཐབས་ཤེས་སྣ་མིན་སྣ་ཚོགས་བེད་སྤྱོད་བྱེད་དགོས་རེད། མདོར་བསྡུས་བྱས་མཐའ་མ་དེ་ཞུས་པ་ཡིན་ན་ག་ཚོད་མར་སླེབས་ཡས་ཀྱི་འབད་བརྩོན་བྱས་པ་ཡིན་ན་རྒྱ་ནག་གཞུང་གིས་མི་མང་གི་ད་ཅིག་བསམ་བློ་རེད། མི་མང་གི་མངོན་འདོད་རེད། དེ་ཡིན་དུས་ཙམ་པ་མི་མང་ཡར་ལངས་ཡས་ཀྱི་ཉེན་ཁ་ཤུགས་ཆེ་མ་ཤོར་མར་སླེབས་ཐུབ་ཀྱི་མ་རེད། འོ་དེ་ཞུ་ཡས། ཐུགས་རྗེ་ཆེ། མ་ཟད་སྐབས་དེར་བགྲོ་གླེང་གཙོ་སྐྱོང་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་བོད་པའི་གསར་ལམ་ཁག་ནས་གནད་དོན་དཔྱད་ཞིབ་ཀྱི་ལས་དོན་ཉུང་དྲགས་ཀྱི་ཡོད་པ་དང་། བོད་ཀྱི་གསར་འགོད་མཐུན་ཚོགས་དང་དེ་བཞིན་རྒྱ་གར་གསར་འགོད་པ་དང་བོད་དོན་ལ་དོ་ཁུར་གནང་མཁན་ཚོའི་ངོས་ནས་མཉམ་རུབ་ཀྱིས་བོད་ནང་གི་གསར་འགོད་རང་དབང་གི་གནས་བབ་དང་། གསར་འགོད་ལས་དོན་ཐོག་འཕྲད་བཞིན་པའི་དཀའ་ངལ་སོགས་ཀྱི་སྐོར་ལ་སྙན་ཐོ་ཞིག་འདོན་སྤེལ་གནང་ཐུབ་ཚེ་དགེ་མཚན་ཆེན་པོ་ཡོད་སྐོར་གསུངས་སོང་། གནས་ཚུལ་མཁོ་སྒྲུབ་བྱེད་བསྡད་མཁན་དེ་འདྲ་ཁག་ཅིག་ཡོད་རེད། ཐུན་མོང་གི་ཐོག་ནས་ཡང་འདི་འདྲའི་སྙན་དེབ་འདི་འདྲའི་བཏོན་ཡོང་གི་རེད་བསམ་གྱི་འདུག་ལོ་གཅིག་ལ་ཐེངས་མ་གཅིག་རེད་བ། ཨ་ནི་ང་ཚོ་འདི་དཀའ་ངལ་འདི་འདྲ་འདི་འདྲ་འཕྲད་ཀྱི་འདུག་ཁོང་ཚོས་དམ་དྲག་འདི་འདྲ་འདི་འདྲ་ཡོང་གི་འདུག་ཟེར་བྱས་འདི་འདྲ་ཡོང་གི་རེད་བ། གཞི་རྩའི་ད་རིང་ཕྱི་ཟླ་5་པའི་ཚེས་3་གྱི་ཉིན་མོ་དེ་ནི། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་མང་ཚོགས་ཁྲོད་གསར་འགོད་རང་དབང་གི་གལ་གནད་སྐོར་ལ་གོ་རྟོགས་སྤེལ་རྒྱུ་དང་། ལྷག་པར་རྒྱལ་སྤྱིའི་རྒྱལ་ཁབ་ཁག་གིས་གཞུང་སོ་སོའི་ངོས་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་འཁོད་པ་བཞིན། རང་ཉིད་མང་ཚོགས་ཀྱི་སྨྲ་བརྗོད་རང་དབང་སྲུང་སྐྱོབ་དང་གུས་བརྩི་དགོས་པའི་དྲན་སྐུལ་ཞུ་ཆེད་ཐོག་མར་ཕྱི་ལོ་1991་ལོར། རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོ་ཞེས་གཏན་འབེབས་གནང་བ་ཞིག་ཡིན་པ་རེད། རྒྱལ་སྤྱིའི་གསར་འགོད་ཉིན་མོ་དེ་ད་ང་ཚོ་བོད་ནང་ལོགས་ཀྱི་གནས་སྟངས་འདྲ་བོ་ཅིག་ལྟ་བར་བྱས་ན་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། གསར་འགོད་རང་དབང་ལབ་ཡ་དེ་ང་ཚོ་རྒྱ་ཆེ་ས་ནས་ལྟ་བར་བྱས་ན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་རེད་ལབ་ན་སྨྲ་བརྗོད་རང་དབང་། བསམ་བློའི་རང་དབང་། ཨ་ནི་འགྲོ་སྐྱོད་རང་དབང་། ད་ག་ནང་བཞིན་གྱི་ཅིག་ག་ལབ་དགོས་རེད། སོ་སོས་ཀྱི་ག་རེ་བསམ་པ་ན་བསམ་ནས་ཀྱི་འདི་ཅིག་སྨྲ་བརྗོད་ཡ་ད། ད་ག་ནང་བཞིན་ཨ་ནི་གསར་འགོད་པ་ཅིག་ཡིན་ན་གསར་འགོད་པ་དེ་ས་ཆ་ག་པར་འགྲོ་ནས་ཀྱི་སོ་སོ་གི་མི་སུ་ལ་བཅར་འདྲི་བྱེད་ནས་ཀྱི་བྱེད་ཆོག་ཡ་གི་ཐོབ་ཐང་ད་འདི་གས་དེ་བོད་ནང་ལོགས་ལ་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ད་ལོ་མང་པོ་འགྲོ་ཡོད་རེད། ཨ་ནི་ད་དུང་གི་རྒྱ་ནག་གཞུང་གི་དམིགས་བསལ་གྱི་སྲིད་བྱུས་མང་པོ་ཅིག་ལག་བསྟར་བྱེད་པའི་རྐྱེན་གྱིས་ད་བོད་ནང་ལོགས་ལ་རང་དབང་ཐོག་ནས་འགྲོ་དགོས་ཡ་དེ་ཧ་ཅང་ཁག་པོ་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ལ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དངོས་གནས་ག་རེ་ཡིན་པ། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་བོད་མི་དེ་ཚོ་གི་དཀའ་ངལ་ག་རེ་ག་རེ་སྡུག་སྦྱོང་མནར་གཅོད་ག་རེ་མྱངས་ཀྱི་ཡོད་མེད་འདི་གས་ཚང་མ་ང་ཚོ་ཕྱི་ལོགས་ལ་སླེབས་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ཀ་ད་ད་རིང་གི་ད་ལྟ་གསར་འགོད་པའི་ཉིན་མོ་འདི་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དམིགས་བསལ་བོད་ནང་ལོགས་གནས་སྟངས་འདི་ཚོ་སྒང་ལ་ང་ཚོས་ཀྱི་ཁྱབ་བསྒྲགས་བྱེད་ཡས་འདི་ཚོ་གི་གོ་སྐབས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས། གསར་འགོད་པ་སོ་སོ་གི་ངོས་ནས་ཨ་ནི་ཅིག་སོ་སོ་གི་དངོས་གནས་ཁོ་ར་ད་འདི་ང་གསར་འགོད་པ་ཅིག་ཡིན་དུས་ང་ལ་ལས་འགན་ག་རེ་ཡོད་རེད་ཟེར་བ། ཨ་ནི་ཐོབ་ཐང་གི་ཡོད་རེད། ཨ་ནི་ལས་འགན་ག་རེ་ཡོད་རེད་ཟེར་བ། སྤྱི་ཚོགས་ནང་ལོགས་དྲང་པོ་དྲང་བཞག་བདེན་པ་དེ་ཚོ་མར་བཀོད་ཐུབ་ཡ། ཨ་ནི་ཅིག་བསམ་བློ་མ་འདྲ་མ་འདྲ་མང་པོ་ཅིག་བསམ་བློ་བཏང་མཁན་མང་ད་ལྟ་བ་མ་འདྲ་མ་འདྲ་མང་པོ་ཅིག་དེ་ཚོ་ལ་གི་ཅིག་གོ་སྐབས་སྤྲད་ཐུབ་ཡ། ཅིག་ཕྱོགས་ཞེན་དེ་འདྲ་མ་བྱེད་ཡ། དེ་གས་དེ་ད་གསར་འགོད་པ་གི་ད་ལས་འགན་གལ་ཆེ་ཤོས་ནི་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་ནང་ལོགས་ལ། བྱས་ཙང་ང་རང་ཚོ་སྤྱི་ཚོགས་ང་ཚོ་རྒྱ་མི་ལ་མཛུབ་གུ་བཙུགས་བསྡད་ཡོད་རེད། ཨ་ནི་སོ་སོ་སྤྱི་ཚོགས་ཀྱི་ཚད་དང་ལྡན་པ་བཟོ་ཡ་ཆེད་དུ་ང་རང་ཚོ་དངོས་གནས་ཀྱི་ཨ་ནི་ཅིག་གསར་འགོད་པ་རང་དབང་ལ་ནམ་རྒྱུན་ཁ་ནས་ཅིག་བཤད་ཡ་གཅིག་པུ་མིན་པ་བྱས་དངོས་སུ་ང་ཚོ་ལག་ལེན་བསྟར་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ད་གསར་འགོད་ལ་རང་དབང་ཟེར་ཡ་དེ་འགོ་མ་བཙུགས་གོང་ལ་ང་ཚོ་གསར་འགོད་པ་ཟེར་ཡ་དེ་ག་འདྲའི་འདྲ་བོ་ཅིག་ཡིན་མིན་འགོ་ཚུགས་རེད་བསམ་གྱི་འདུག་ར། ད་གསར་འགོད་པ་ལབ་ན་ཅིག་མི་མང་དང་ཨ་ནི་ཅིག་གཞུང་ད་དེ་འདྲའི་ཟིག་བར་གྱི་ཅིག་ཟམ་པ་འདྲ་བོ་ཅིག་ཆགས་འདུག་བསམ་གྱི་འདུག་ར་བ། གཞུང་གི་ནང་ལ་ཅིག་གནས་ཚུལ་ག་རེ་ཟིག་བྱུང་གི་ཡོད་མེད་དང་ཅིག་སྤྱི་ཚོགས་ནང་ལ་གནས་སྟངས་ག་རེ་ཟིག་འགྲོ་གི་ཡོད་མེད་དེ་ཅིག་ཁོ་གཉིས་གཉིས་ཆ་གི་ཕར་ཚུར་ལ་ཅིག་གོ་བརྡ་འཕྲོད་དགོས་པ་དེ་ང་ཚོ་གསར་འགོད་པ་ཞིག་རེད་བསམ་གྱི་འདུག་ར། དེ་འདྲའི་སོང་གསར་འགོད་པ་དེ་མི་དེ་འདྲའི་ཅིག་ལ་ཅིག་ཁོ་ལ་ཅིག་ད་ཁོ་དེ་འདྲའི་གི་ཅིག་ཟམ་པ་འདྲ་བོ་བྱེད་ཡ་ལ་ཁོ་རང་གི་ཅིག་དེ་ལ་ཁོ་ལ་རང་དབང་གི་དགོས་པ་དེ་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་ངས་ལྟ་ན་ཉིན་མོ་དེ་སྲུང་བརྩི་བྱེད་ཡ་དེ་ཡག་པོ་དཔེ་འདུག་ག་ན་ན་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་ལ་དཀའ་ལས་དཔེ་མྱངས་ཡོད་ར། འོན་ཏེ་གོ་རྟོགས་སྤེལ་ཡ་ལ་ད་དུང་དཀའ་ལས་དཔེ་ཆེ་དུས་སྐད་ཆ་དེ་ཚོ་སྦས་གསང་བྱེད་ཡ་དེ་དཔེ་ནོར་རྒྱུ་རེད་བསམ་གྱི་འདུག་གལ་སྲིད་སྦས་གསང་བྱས་ན་ང་ཚོ་བོད་ཀྱི་གནས་སྟངས་དེ་ཡར་རྒྱས་འགྲོ་ཡ་ལ་འགོག་པ་ཚབས་ཆེན་ཞིག་ཡིན་པ་མ་ཟད། ད་གཞུང་གི་རྒྱབ་སྐྱོར་ཅིག་མེད་རོགས་མཐོང་གི་འདུག་འོན་ཏེ་ད་ཉི་མ་འདྲ་ཞིག་སྲུང་བརྩི་བྱེད་དུས་ང་ཚོ་ད་བོད་ལ་དཀའ་སྡུག་མྱངས་བསྡད་མཁན་མི་གང་ཚོ་ལ་རྒྱབ་སྐྱོར་ཡག་པོ་དཔེ་སྤྲད་པ་མ་ཟད། ད་དུང་ང་ཚོ་བཙན་བྱོལ་ནང་ལ་གོ་རྟོགས་སྤེལ་ཡ་ལ་ཡག་པོ་འདུག་སྤྱིར་བཏང་གི་སྤྱི་ཚོགས་ནང་ལ་གསར་འགོད་རང་དབང་ལབ་ཡ་དེ་ཚང་མ་གི་གལ་ཆེན་པོ་རུ་བརྩི་བ་རེད་བ། གལ་ཆེན་པོ་བརྩི་དགོས་ཡ་དེ་ གནས་ཚུལ་ཡག་པོ་སྡུག་ག་ག་རེ་བྱུང་བ་ཡིན་ནའི་སྤྱི་ཚོགས་ནང་ལ་དང་པོ་སླེབས་ཡོང་ས་ལྟ་ས་འགྲོ་དེ་གསར་ཁང་གསར་འགྱུར་བརྒྱུད་ལམ་དེ་ཚོ་ཆགས་ཡོད་རེད་བ། གསར་འགྱུར་བརྒྱུད་ལམ་དེ་ཚོའི་ནང་གནས་ཚུལ་གང་སླེབས་ཡོད་དེ་མང་ཚོགས་ཀྱིས་གོ་གི་ཡོད་དུས་ཙམ་པ། ཨ་ནི་གསར་འགོད་པ་གི་རང་དབང་དེ་གལ་ཆེན་པོ་ཆགས་ཀྱི་རེད། གསར་འགོད་པ་རང་དབང་དེ་ཡག་པོ་ཡོད་ཡིན་ན་ཨ་ནི་གནས་ཚུལ་དེ་བདེན་པ་དང་དྲང་པོ་ཁ་གསལ་བོ་གཏོང་ཐུབ་ཀྱི་རེད། དེ་གཏོང་ཐུབ་པ་ཡིན་ན་ཨ་ནི་མང་ཚོགས་ལ་གནས་ཚུལ་དེ་ཡག་པོ་ཆ་ཚང་བོ་རག་གི་རེད་བ། ངས་བྱས་ན་གསར་འགོད་པ་འདྲ་བོ་དེ་མི་མང་ལ་ཕན་མང་ཐོགས་ཐུབ་བྱས། ཨ་ནི་ཁྲིམས་འགལ་ལས་བྱེད་མཁན་དེ་ཚོ་ད་ཁྲིམས་ཀྱི་ཐོག་ནས་ཡག་ག་དང་སྡུག་ག་དེ་དབྱེ་བ་ཕྱེ་ཐུབ་པ་དེ་གལ་ཆེན་པོ་རུ་མཐོང་གི་འདུག་ར། ཨ་ནི་ད་གསར་འགོད་པ་དེ་ཚོ་གིས་ད་ཤུགས་ཆེ་བ་དེ་ད་མི་མང་ལ་རྒྱབ་སྐྱོར་དང་མང་ང་ཕན་ཐོགས་འདུག། ང་ཚོ་གསར་འགྱུར་དེ་ཀློག་སྟངས་ཡོད་ར། ཀློག་སྟངས་དེ་ག་འདྲས་ཀློག་མེད། མཚམས་མཚམས་ཁ་ཤས་ལ་ཏིས་སྐད་ཏིས་ཆེ་ཡ་ག་ད་ཀློག་སྟངས་དེ་ལ་ཏིས་དཀའ་ངལ་དེ་ཤི། ང་ཚོ་འདྲ་བོ་ཡིན་ན་ལས་ད་ཅིག་བཙན་བྱོལ་ནང་ལ་ཡོང་རྒྱུ་གི་གསར་འགོད་པ་ཅིག་ཆགས་བསྡད་པ་རེད་ད། ད་བཙན་བྱོལ་རང་གི་ནང་གི་ཅིག་གསར་འགྱུར་ལེན་ཤག་གི་ཅིག་དཀའ་ངལ་གཙོ་བོ་དེ་ག་རེ་རེད་འདུག་ལབ་ན། ད་དེ་ག་ལབ་རེད་ད། གཞུང་གི་སྒང་གི་མཐོན་པོ་གི་མི་ཅིག་ཡིན་པས་ན་ཅིག་གསར་འགོད་པ་ལབ་ན་ཏོག་ཙམ་ཅིག་བརྩི་གི་མེད་རྒྱུ་འདྲ་བོ་ཅིག། དཔེར་ན་གསར་འགོད་པ་ཟིག་གིས་དྲི་བ་ཟིག་དྲིས་པས་ན་དཔེ་དེ་མདུན་ལ་སོང་ནས་སྐུ་ངོ་ལགས་འདྲ་བོ་ཟེར་ནས་བཀའ་འདྲི་ཞུ་དུས་ཚང་མ་དཔེ་དེ་སྣང་མེད་བཏང་ནས་འགྲོ་བཞག་ཡ་འདྲ་བོ། ད་དེ་ཚོ་དཔེ་ཅིག་གསར་འགོད་རང་དབང་ལ་ཅིག་ག་ལབ་རེད། ཁོ་ཚོ་གསར་འགོད་རང་དབང་ཟེར་གལ་ཆེན་པོ་ཡིན་པ་དེ་ཧ་གོ་གི་གོ་གི་ལས་དེ་འདུག་དེ་ལ་ཅིག་སྣང་མེད་བཏང་ཡ་འདྲ་བོ་ཅིག། དེ་ཚོ་དཔེ་ཀའི་སེམས་ནང་ལ་ཅིག་གདོང་ལེན་འདྲ་བོ་ལབ་དགོས་རེད། ད་ཅིག་སོ་སོ་སྒེར་གྱི་ཆེད་དུ་མ་ཡིན་པ་སོ་སོ་ལས་རིགས་རང་གི་ངོ་བོ་ཐོག་ནས་འགྲོ་གི་དུས་དེ་འདྲའི་གི་སྐབས་སུ་ཅིག་གཞུང་གི་དང་གནད་ཡོད་མི་སྣ་དེ་ཚོ་གི་དེ་འདྲའི་བྱས་པས་ན་སེམས་ནང་ལ་དེ་ཅིག་ཧ་ལ་གསར་འགོད་པ་ཟེར་ཡ་དེ་ལ་ཅིག་དེ་གས་ཟིག་གི་འདི་ཅིག་མི་འདུག་བསམ་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་ཟེར་བ། གཙོ་བོ་དེ་གསར་འགོད་པ་དེ་ཁོ་རང་ཁར་འཇིགས་ཞུམ་ཆགས་སྡང་བྲལ་བ་ཅིག་དགོས་རེད་ཟེར་བ་རེད་བ། ད་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཁོ་གདོང་ལེན་དེ་ཏག་ཏག་བྱེད་ཐུབ་དགོས་རེད་བ། གནས་ཚུལ་ཅིག་བཏང་ཡ་ཡིན་ན་ཨ་ལ་ཡང་དེ་བཏང་ཡ་ཡིན་ན་ང་ལ་ཅིག་འཇིགས་སྐུལ་བྱས་ཡོང་བ། ང་ལ་ཅིག་འདྲ་མི་འདྲ་ལབ་ཡོང་བ་བསམ་ཡ་གི་ཞེད་སྣང་དེ་མེད་བ། ཨ་ནི་ཡང་ཕྱོགས་སུ་མ་ལྷུང་བ་གནས་ཚུལ་དེ་བདེན་པ་དྲང་ཐིག་སྒང་ནས་བཏང་ཐུབ་དགོས་ཡ། དེ་འདྲ་དུ་བྱེད་ཐུབ་པ་ཡིན་ན་ཨ་ནི་ད་ཁོ་གདོང་ལེན་བྱེད་ཡ་གི་ནུས་པ་གཙོ་བོ་དེ་རེད་བ་ལགས།